བྱ་འཁོར་བཅས་ཚུད་པར་འགྱུར་ཟེར་བ། འདི་མ་གཏོགས་གང་ཡང་མ་རེད། གཞན་དག་གི་དམིགས་པ་གཞན་གང་ཡང་མ་བྱུང་ན་ཁྱད་པར་ཡོད་མ་རེད། དེ་ག་རང་རེད་ད། བཅོམ་ལྡན་འདས་མ་གཙོ་འཁོར་གྱི་ཕྱག་གཡས། གཙོ་འཁོར་གཙོ་བོ་འཁོར་ཟེར་ད་མང་པོ་ཅིག་དེ་ད་ལྟ་སྒོམ་ན་མང་པོ་ཅིག་བྱས་སོང་བ་རེད། མངོན་རྟོགས་ལ་མང་པོ་ཅིག་སྒོམ་སོང་བ་ད་དེ་རེད། ད་དེ་སྒོམ་ཐུབ་ན་ཡག་པོ་རེད། མ་ཐུབ་ན་ཡང་བཅོམ་ལྡན་འདས་མ་ཁོ་རང་གཙོ་བོ་གཅིག་པུ་མ་འཁོར་སྒོམ་མ་ཐུབ་ན་མ་ཐུབ་པའི་ཁྱད་པར་ཡོད། གཙོ་བོ་དེ་རྗེ་བཙུན་སྒྲོལ་མ་ལྗང་མོ་རེད་བ། དེའི་ཕྱག་དེ་ཕྱག་དེ་འདུག་ཟེར་ནས་ཡོད་རེད། དུས་རྒྱུན་དུ། དུས་རྒྱུན་དུ་སྐུ་འདྲ་དེ་ཚོ་ནང་དེ་ཚོ་ཅིག་མཇལ་རྒྱུ་འདུག་ཟེར་ནས་ཡོད་རེད། མཆོག་སྦྱིན་ཟེར་ན་འདྲ། མཆོག་སྦྱིན་བྱས་ནས་ཡོད་རེད། དེ་འདུག་ཟེར་ཚུར་རྒྱུན་དེ་སྐྱབས་སྦྱིན་ཟེར་རེད། འོ་དེ། དེ་འདུག་ཟེར་རྒྱུ་དེ་མཆོག་སྦྱིན་རེད། དེ་འདྲའི་ཅིག་སྐྱབས་སྦྱིན་སྐྱབས་སྦྱིན་རེད། ཕྱག་དེ་ཚུར་ནང་ལོག་ནས་ཟེར་འདུག་བ། ཕྱག་གཡས་སྐྱབས་སྦྱིན་མཛད་པའི་འོག་ཏུ་ཟེར། དེ་དེའི་འོག་ཏུ་ང་ཚོ་ཚང་མ་མགོ་སྒུར་བསྡད་ཡོད་རེད། འོག་ཏུ་རྟེན་འབྲེལ་བསྡད་ཡོད་རེད། རྩ་བའི་བླ་མ་རྗེ་བཙུན་སྒྲོལ་མ་རེད། རྩ་བའི་བླ་མའི་ཕྱག་ལ་དེ་ནི་སྐྱབས་སྦྱིན་མཛད་པའི་འོག་ཏུ། ནམ་རྒྱུན་མཆོག་སྦྱིན་མཛད་ནས་ཡོད་རེད། ད་སྐྱབས་སྦྱིན་མཛད་པའི་འོག་ཏུ་དེ་དེའི་འོག་ལ་ང་ཚོ་བསྲུང་བྱ་འཁོར་བཅས་ཚུད་པར་འགྱུར་ཟེར། ད་ལྟ་བསྲུང་བྱ་ནང་ལ་ད་ལྟ་དེ་སྦྱིན་པའི་བདག་མོ་གཙོ་བོ་འདྲ་པོ་དེ་ད་ད་ལྟ་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་ཨ་མ་ལ་བྱེད་ཀྱི་ཡོད་རེད། དེ་ནས་ཨ་མས་མར་གཙོ་བོ་བྱས་པའི་གི་དེ་ནི་ད་འདི་ལ་ད་ཀུན་དགའ་གྲུབ་པའི་ཨ་མ་ང་རང་ཚོ་ནང་ཡོད་དེ་ལོ་ཆེ་ཤོས་ཅིག་གཉིས་དེ་དེ་རེད། དེ་དེ་མིན་པའི་ནད་པ་ཡོད་རེད། ང་ཚོ་ནང་ནད་པ། འོ་ད་ནད་པ་དེ་ཚོ་གཙོ་བོ་བྱས། དེ་ནི་ད་ལྟ་འདི་ལ་ཡི་ཅིག་ཕྱི་རྒྱལ་ནས་ཝང་ཧའེ་ནམ་ཟེར་མཁན་ཅིག་སླེབས་འདུག་དེ་ན་གི་ཡོད་ཡིན་པ་འདྲ། ག་འདྲ་ཡིན་ན་རྒྱུ་མཚན་ཧ་གོ་མ་སོང་། དེ་ན་གི་ཡོད་ན་འགྲོ། དེ་འདྲ་ཤི་ཡོད་མ་རེད་ཟེར་གི་འདུག་དེ་འདྲ་བྱས་སླེབས་འདུག་ད་དེ་ལ་སོགས་པ་རེད། དེ་ནི་ད་རིང་ད་ལྟ་དེ་ཁུ་ནུ་མ་གི་ད་ལྟ་དེ་གསོལ་ཇ་ཕུལ་མཁན་དེ་ཡིན་པ་འདྲ། འོ་དེ་ལ་ཡང་ཅིག་ན་གི་ཡོད་རེད། འོ་ད་དེ་ལ་སོགས་པའི་དེ་ཨ་མ་དེ་ཀན་སར་ན་གི་ཡོད་རེད། ཨ་ནི་གཟུགས་པོ་ཐང་པོ་ཁྱོན་ནས་ཡོད་མ་རེད་དེ། ད་རིང་ཡང་ཀན་སར་དེ་ལོག་བརྒྱབ་པ་ཡིན་ན་འདྲ་ག་རེ་ཡིན་ན་དེ་ག་ཅིག་ན་གི་ཡོད་ས་རེད། འོ་དེ་དེ་སྨན་ཁང་ནང་ཨོ་པ་རེ་ཤན་བྱས་ཛ་དྲག་ཞེ་པོ་ཅིག་བྱས་བསྡད་ཡོད་རེད་ཟེར། ཨ་མ་ལོ་ཆུང་ཆུང་རེད་དེ་མིན་བྱས། དེ་ནི་དེ་ཡིན་དུས་དེ་ལ་ཡང་སྐྱབས་འཇུག་ཞུ་གི་ཡོད་རེད། དེ་ངས་གསོལ་ཇ་ཞིག་ཕུལ་ན་ཟེར་ལབ་པ་ཡིན། མོ་རང་ལ་ཡིན་ནི་མོ་རང་གསོལ་ཇ་ཕུལ་རེད། འོ་དེ་དེ་གསོལ་ཇ་ཕུལ་ནས་ང་ཚོས་གི་ཧ་གོ་བྱས་ནས་དེའི་དེ་ནི་ད་གང་བྱེད་དགོས་ཟེར་ན། རྗེ་བཙུན་སྒྲོལ་མའི་འོག་དེ་ལ་ཕྱག་གི་འོག་དེ་ལ་ཚུད་པ་ཞིག་བྱེད་དགོས་རེད། མོ་ལ་ཚུད་པ་ཞིག་བྱེད་དགོས། འོ་དེ་དེ་རེད། རྗེ་བཙུན་སྒྲོལ་མའི་འོག་ལ་ཚུད་ན་དེ་འགྲིག་བསྡད་ཡོད་རེད། འོ་དེ་དེ་སེམས་མ་ཡེངས་པ་བྱས་ནས་དེ་ནི་ཡང་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་སེམས་འདོན་ནས་སེམས་དེ་མ་ཡེངས་པ་བྱས་ཏེ་རྗེ་བཙུན་སྒྲོལ་མའི་འོག་ལ་བསྲུང་བྱ་ཐམས་ཅད་སྐྱབས་སྦྱིན་གྱི་འོག་ཏུ་ཚུད་པར་གྱུར་ཟེར། ཚུད་པར་བསམ་ལ་ཟེར་དུ་བ་དེ་དམིགས་པ་དེ་དེ་འདྲ་བྱས་ཏེ་འདོན་དགོས་ཀྱི་ཡོད་རེད། དེ་མ་འདོན་ཚར་ད་དེ་ནས་མཆོད་པ་ཕུལ། ཡང་མཆོད་པ་ཕུལ། ཡང་ཡང་ཡང་དེ་ག་ལ་བསྟོད་པ་བྱས། ཕྱག་འཚལ་ཕྱག་འཚལ་བསྟོད་པ་བྱས། ཡང་མཆོད་པ་ཕུལ། མཆོད་པ་ནི་ད་ག་རེ་ག་རེ་ཡོད་པ་རང་རང་སོ་སོ་ལ་ག་རེ་དགའ་བ་དུ་ཡོད་པའི་ཚང་མ་ཕུལ་བཞག་འགྲིག་གོ། སོ་སོ་ཤ་ལ་དགའ་ན་ཤ་ཕུལ་རྒྱུ་རེད། མར་དགའ་ན་མར་ཕུལ་རྒྱུ་རེད། དེ་ནས་ཅིག་གི་མེ་ཏོག་ལ་དགའ་ན་མེ་ཏོག་ཕུལ་རྒྱུ་རེད། པེ་ཤ་ལ་དགའ་ན་པེ་ཤ་ཕུལ་རྒྱུ་རེད། དེ་ནས་སོ་སོ་ག་བ་ལ་དགའ་གི་ཡོད་ན་དེ་ལ་ཕུལ་རྒྱུ་རེད། ཕོ་མོ་དེ་ནི་ཅིག་ད་དེ་འདྲའི་གི་ཅིག་ད་ཅིག་གསེར་ལ་དགའ་ན་གསེར། དངུལ་ལ་དགའ་ན་དངུལ། དེ་རང་རང་སོ་སོ་གང་དགའ་བ་ཡིན་ན་དེ་དེ་ནི་ཕུལ་དགོས་རེད། རྩ་བའི་བླ་མ་རྗེ་བཙུན་སྒྲོལ་མ་དེ་ལ་མཆོད་པ་ཕུལ། མཆོད་པ་དེ་ག་ཟེ་ཅོག་ཙེ་སྒང་བསྒྲིགས་བཞག་རྒྱུ་ཅིག་ཁྲ་ལི་ཁྲ་ཅིག་བི་ཅིག་ཅིག་མ་ཡིན་པ། འཛམ་བུ་གླིང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ། རབ་འབྱམས་རྒྱ་མཚོ་དཔག་མེད་ནང་ཟེར་འདུག་བ། འོ་དེ་རེད། རབ་འབྱམས་ཟེར་དུས་ཙམ་པ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་དག་ཚང་མ་བཀང་ནས། དེ་ནས་གཅིག་གི་རོལ་མོ་ཡིན་ན་རོལ་མོ་རོལ་ཆ་ཡོད་ཚད་ཐམས་ཅད། དེ་ནས་མར་མེ་ཡིན་ན་མར་མེ་དེ་ག་ཟེ་ཀེན་ཌལ་གཅིག་སྤར་བྱ་རྒྱུ་གཅིག་པུ་མ་ཡིན་པ། ཉི་མ་དང་ཟླ་བ་ནས་བྱས་ཏེ་ཚང་མ་ཕུལ་དགོས་ཀྱི་ཡོད་རེད། འོ་དེ་ནས་སྐར་མ་སྐར་ཕྲན་བྱས་ནས་ཚང་མ་ཕུལ་དགོས་ཀྱི་ཡོད་རེད། དེ་ལ་སོགས་པའི་གི་ད་ཅིག་དྲི་ཆབ་རེད། དྲི་ཆབ་ཟེར་ན་པར་ཕིའུམ་རེད་བ། ག་འདི་ཟེར་དུས་པར་ཕིའུམ་ཟེར་གི་ཡོད་རེད། དེ་པར་ཕིའུམ་ཅིག་དེ་ག་ཅིག་དེ་ག་དེ་ཅིག་དེ་ག་ཆུང་ཆུང་ཅིག་ཕུལ་བྱ་བ་འདྲ་བོ་མ་ཡིན་པ། དེ་ནི་ཅིག་དྲི་མ་ཅིག་ཡོད་ཚད་ཐམས་ཅད་དུ་དེ་ཡར་ཕུལ་ནས་དེ་སྐུ་ལ་བྱུག་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དེ་ནི་ཅིག་གི་འོ་རེད། མེ་ཏོག་ཡིན་ན་དེ་ག་རེད། མེ་ཏོག་གཅིག་གཉིས་ཅིག་ད་ལྟ་འདི་ལ་ད་ང་རང་ཚོ་ཁྱེད་རང་ཚོ་ཕར་ཚུར་བྱས་ནས་བཀོད་པ་ཡག་པོ་རང་མེད་རེད་མ་གཏོགས་ཅིག་སྒྲིག་ཞེ་པོ་ཅིག་གྲ་ཞིག་སྒྲིག་འདུག་བ། དེ་ངས་དེ་ཚང་མ་བར་ཐི་ཌེ་བྱས་ནས་དེ་འགོ་ཚུགས་དེ་དེ་ལུས་སོང་བ་རེད། འོ་ད་དེ་དེ་ད་ལྟ་ཡིན་ན་ཡང་དེར་ཆུ་དང་བླུགས་ཁྱེད་རང་ཚོ་སྙིང་རྗེ་གང་དྲག་ཅི་དྲག་བྱས་ནས་ཡག་འདུག་བ། ད་དེ་བཀོད་པ་དེ་ཡག་པོ་ཞིག་མ་ཤེས་ན་དེ་ཁ་ཡོད་མ་རེད། ཁྱེད་རང་ཚོ་བྷ་སི་ཏི་ལ་བསྡད་མཁན་ཡིན་དུས་བྷ་སི་ཏི་ལ་བཀོད་པ་ཡག་པོ་མེད་ཙང་དེ་དེ་ཚ་ཚོ་རེ་རེ་མ་གཏོགས་ཁ་ཡོད་མ་རེད། བཀོད་པ་ལེགས་ལ་ཟེར་འདུག་བ། དེ་དང་དེ་བ་ག་ས། འདི་ན་ཡོད་རེད། མེ་ཏོག་དམ་པ་ཕྲེང་བ་དམ་པ་སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་མར་མེ་ཆུ་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་ཀྱིས་མཆོད་པར་བགྱི། བཀོད་པའི་ཁྱད་པར་འཕགས་པའི་མཆོག་གང་གིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། བཀོད་པ་དེ་དཔེ་མི་སྲིད་པའི་ཡག་པོ་བྱས་ནས་དེ་མེ་ཏོག་གཉིས་ཀྱི་བར་ལ་མཐོ་བརྒྱབ་ནས་དེ་ནས་ཕིཊ་ཚད་བརྒྱབ་ནས་གཅིག་གི་བར་ལ་ཕིཊ་ཡོད་ན་དེ་ཚང་མའི་བར་ལ་ཕིཊ་རེ་རེ་བཞག་ཚད་ཁོ་རང་ཁུར་ནས་ནད་པས་ཁོ་རང་ཁུར་ནས་ཚད་རྒྱག་དགོས་རེད། དེ་ནས་གཅིག་གི་བར་ལ་དེ་ནས་ཕིཊ་སེན་ཊི་མི་ཊར་3་མ་གཏོགས་མེད་ན་སེན་ཊི་མི་ཊར་3་རང་ཚང་མའི་བར་ལ་སེན་ཊི་མི་ཊར་3་བཞག་དགོས་རེད། ད་ལྟ་འདྲ་ཅིག་ཡིན་ན་དེ་ཁ་ཤས་ནི་སེན་ཊི་མི་ཊར་1་འདུག་ཁ་ཤས་ནི་ཕིཊ་2་འདུག་ཁ་ཤས་ནི་ཕར་ཙམ་འདུག་ཁ་ཤས་ཚུར་ཙམ་འདུག་བཀོད་པ་མ་མཛེས་པ་རེད། བཀོད་པ་མ་ལེགས་པ་རེད། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་དེ་བཀོད་པ་དཔེ་མི་སྲིད་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་དེ་ལ་དཔེར་ན་ད་སྒྲོལ་མ་གི་ཕོ་བྲང་དེ་ནི་བསམ་གྱིས་མི་ཁྱབ་པ་དཀའ་ལས་བརྒྱབ་ནས་བཟོས་འདུག་བ། དེ་ཚོ་ཡག་པོ་ཞིག་རེད་དེ། ཡང་དེའི་གདོང་ལ་འབྲི་ཡ་དེ་བཀོད་པ་དེ་ཁྱེད་དཔེ་སྤུངས་བཞག་ནས་དཔེ་དེ་ཡོད་ཚད་ཐམས་ཅད་སྤུངས་བཞག་དུས་དེ་ག་འཚང་ཁ་ཤིག་ཤིག་ཅིག་བསྡད་འདུག་བ། དེའི་བཟོ་འདྲ་མ་ཡིན་པ། བཀོད་པ་དེ་དཔེ་མི་སྲིད་མཛེས་པོ་ཅིག་དགོས་ཀྱི་ཡོད་རེད། མཆོད་པའི་བཀོད་པ་དེ་བཀོད་པའི་ཁྱད་པར་དེ་ང་ཚོ་མི་གཅིག་བྲིས་བཞག་པ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་གསུངས་ཀྱི་ཡོད་རེད་བ། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི་ཟེར། བཀོད་པ་དེ་བསམ་གྱིས་མི་ཁྱབ་པའི་ཡག་པོ་དགོས་རེད། འདི་ཚོ་མེ་ཏོག་འདི་ཚོ་ཡག་པོ་ཞེ་པོ་རེད། སུས་ཉོས་པ་ཡིན་ན་གང་ལྟར་ཅིག་ཉོ་མཁན་དེ་གིས་ཉོས་པ་རེད། པེ་ཤ་སུས་བཏང་ཡིན་ན་འགྲོ་སོང་ཞེ་པོ་ཅིག་བཏང་ནས་ཉོས་རེད། ད་ངས་སྐྱེད་ཚལ་ཅིག་ཁྱེད་རང་ཚོ་ཡིན་གྱི་རེད། ད་ཁྱེད་རང་ཚོ་ཨ་ནེ་ཡོངས་རྫོགས་པེ་ཤ་བསྡུས་ནས་ཉོས་ཡོད་པ་ཐག་ཆོད། ངས་ནི་པེ་ཤ་བཏང་རྒྱུ་མ་བྱུང་། དེ་ནི་ཅིག་ཁྱེད་རང་ཚོ་ཚང་མས་བསྡུས་ནས་ང་ཡི་དོན་དག་ལ་ཉོས་རེད། སྙིང་རྗེ། ཉོ་མཁན་ཅིག་གིས་དཔེ་བརྩོན་འགྲུས་ཞེ་པོ་ཅིག་བྱས་ནས་ཉོས་རེད། ཁྱེད་རང་ཚོ་གིས་བརྩོན་འགྲུས་ཞེ་པོ་ཅིག་བྱས་ནས་ཁོག་མ་གནང་ནས་པེ་ཤ་ཕིངས་ནས་ཉོས་རེད། ད་དེ་བླ་མ་རིན་པོ་ཆེ་གི་བར་ཐི་ཌེ་གི་རེད་ཟེར་ནས་ད་གང་དྲག་ཅི་དྲག་བྱེད་དགོས་རེད་བསམ་ཉོས། ད་དེ་ཞེ་པོ་ཅིག་ཉོས་བཞག་རེད། ད་དེ་ཡི་ལྟེ་བ་དེ་དེ་ཆུ་བླུགས་དེ་ནི་ད་ལྟ་ཤི་མ་བཅུག་ལོ་ད་ཟླ་བ་ཁ་ཤས་རེད་ཚར་རེད། ཞེ་དྲག་ཡག་པོ་བྱས་ཡོད་དེ། ཡིན་ནའི་དེ་ཚོ་གྲས་ཅིག་བཀོད་པ་ཡག་པོ་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། དེ་ནི་གཅིག་མདོག་འགྲོ་གི་ཡིན་ན་ཕར་ཕྱོགས་དེ་ལ་སེར་པོ་ཡོད་ན་ཚུར་ཕྱོགས་དེ་ལ་སེར་པོ་རང་བཞག་ཕར་ཕྱོགས་དེ་ལ་དམར་པོ་ཡོད་ན་དེ་ལ་དམར་པོ་ཅིག་བཞག་ཕར་ཕྱོགས་དེ་ལ་པིང་ཡོད་ན་ཚུར་ཕྱོགས་དེ་ལ་པིང་། ཁོ་རང་ཆ་འགྲིག་པོ་སྤུས་དག་པོ་དེ་འདྲ་ཅིག་བཞག་དགོས་ཀྱི་ཡོད་རེད། དེ་ཙམ་མ་ཚད་པའི་དེ་ནི་ད་ལྟ་ང་རང་ཚོ་ཉིམ་ད་ལྟ་དཔེ་མེ་ཏོག་ཟེར་ནས་ཡང་མཆོད་པ་ཕུལ་དུས་ཡང་དེ་ནི་ཅིག་འཇིག་རྟེན་ཁམས་མེ་ཏོག་ཅིག་ཡོད་ཚད་ཐམས་ཅད་ཀྱི་བློ་ཡིས་བླངས་ནས་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དེ་ལ་སོགས་པའི་མཆོད་པ་དེ་གལ་ཆེན་པོ་རེད། མཆོད་པ་དེ་ཕུལ་གྱི་ཕུལ་གྱི་ཕུལ་གྱི་ལ་བསྟོད་པ་དེ་བྱས། བསྟོད་པ་བྱས། བསྟོད་པ་དེ་བསྟོད་པའི་ཚིག་དེ་དེ་ག་རེད་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་བསྟོད་པ་བརྒྱབ་པ་དེ་དེ་བསྟོད་པ་21་ཟེར་བ། བསྟོད་པ་21་པ་དེ་དེ་ནི་བྱེད་དུས་དེ་དུས་དེ་དུས་ག་རེ་སྒོམ་དགོས་རེད། མཆོད་པ་ཕུལ་ཚར་རེད། ད་ག་རེ་བྱེད་དགོས་ཟེར་དེ་ནི་རྗེ་བཙུན་སྒྲོལ་མའི་གི་ཕྱག་གི་འོག་ལ་བསྡད་དགོས་ཀྱི་ཡོད་རེད། ང་ཚོ་བསྡད་ན་འདྲ་མ་བསྡད་ན་ད་གང་ལྟར་དེ་ད་ཅིག་གི་བསྲུང་བྱ། ཅིག་ད་སྦྱིན་བདག་ཟེར་གྱི་རེད་པ། ད་སྦྱིན་བདག་ཟེར་གྱི་མ་རེད། ད་ང་ཚོའི་ནི་དམིགས་ཡུལ། འོ་དེ་དམིགས་ཡུལ་དེ་དེ་ནི་རྗེ་བཙུན་སྒྲོལ་མའི་ཕྱག་གི་འོག་ལ་ཡོད་པ་ཅིག་དམིགས་པ་བྱེད་དགོས་པ་རེད། ཧ་གོ་སོང་ཨ། དེ་ཅིག་དེ་ཡིན་པ་ཅིག་དེ་དམིགས་པ་དེ་ག་དེ་ཡིན་ཁྱོན་ནས་ཧ་མ་གོ། ཁྱེད་རང་ཚོ་ཆོ་ག་ཞེ་པོ་ཅིག་བཏོན་ནས་དམིགས་པ་དེ་ཁྱོན་ནས་མ་བྱས་ན་ཅིག་སྟོང་པ་འདྲ་ཅིག་མ་རེད་པས། ག་རེ་ཟེར་དགོས་རེད། ཅིག་ཆ་མ་ཚང་འདྲ་པོ་ཅིག་ཡོད་འགྲོ་བསམ་གྱི་འདུག་ཡ། དེ་དམིགས་པ་བྱས་ཏེ་ཅིག་ཤེས་ན་ཡག་པོ་རེད་པ། འོ་དེ་བྱས་དེ་ནས་དེ་རིང་དེ་དམིགས་པ་བྱས་ཐུབ་ན་མ་ཐུབ་འདི་ལྟར་མི་ཐུབ་ཅིག་ག་མི་འདུག་རྗེ་བཙུན་སྒྲོལ་མ་ཅིག་སྒོམ། རྗེ་བཙུན་སྒྲོལ་མ་སྒོམ་ཤེས། ག་གེ་སྒོམ་མ་ཤེས་པ་ཡོད་མ་རེད། དེ་ཕྱག་འདུག་བྱེད་རྒྱུ་དེ་འདུག་བྱས་དེ་དེ་ནས་དེའི་འོག་ལ་དེ་ནས་འདུག་བྱས་དེ་བསྡད་ཡོད་བསམ་པ་བྱས་བཞག་ན་དེ་འགྲིག་བསྡད་ཡོད་རེད། འོ་དེ་བྱས་དེ་རང་དང་རྩོད་ནས་བསྡད་ན་འགྲིག་གི་རེད། རང་མེད་ནས་རང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཕ་གི་ནས་རྗེ་བཙུན་སྒྲོལ་མ་སྒོམ་ནས་ཡོད་རེད། རང་ཉིད་རྗེ་བཙུན་སྒྲོལ་མ་ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་ནས་རང་ཉིད་རྗེ་བཙུན་སྒྲོལ་མར་གསལ་ནས་ཡོད་རེད། དེ་ལྟར་དེ་མདུན་བསྐྱེད་དེ་རྗེ་བཙུན་སྒྲོལ་མ་དེའི་འོག་ལ་དམིགས་ཡུལ་དེ་ཚོ་ཕྱག་དང་མཆོད་པ་ཕུལ་ནས་བསྡད་ཡོད་བསམ་པ་བྱས་ན་འགྲིག་དེ་མེད་ན་ང་དམིགས་ཡུལ་ཙམ་མ་ཡིན་པར་ང་ཚོ་ཚང་མ་དེ་ནི་ཕྱག་གི་འོག་ལ་ཚུད་ནས་བསྡད་ཡོད་བསམ་པ་བྱས་ན་འགྲིག་བསྡད་ཡོད་རེད། རྗེ་བཙུན་སྒྲོལ་མ་མདུན་ལ་ཡོད་མཁན་དེ་ཆེ་ཆུང་ག་འདྲས་ཅིག་སྒོམ་ན་འགྲིག་གི་ཡོད་རེད། དེ་ག་ཚད་ཀྱི་ཆེ་ན་དེ་ག་ཚད་ཅིག་གི་ད་ཁྱབ་ཆེ་ཡོད་དགོས་རེད་བ། འོ་དེ་ཅན་ཅིག་ཁང་པ་དེའི་ནང་ལ་ཤོང་མ་ཤོང་འགྲོ་གི་དེ་འདྲས་ཀྱི་རྗེ་བཙུན་སྒྲོལ་མ་དཔེ་མི་སྲིད་སྐུ་མདོག་བཟང་བ། དེ་ནས་དཔེ་མི་སྲིད་པའི་དེ་ནས་དཔེ་དེ་མཛེས་ཤིང་ཡིད་དུ་འོང་བ་ལང་ཚོ་རྒྱས་པ། བུ་མོ་གཞོན་ནུ་མ་ལོ་18་ཀྱི་ལོ་16་ལོན་པའི་ལང་ཚོ་དང་ལྡན་པ། དེ་ནས་བསམ་གྱིས་མི་ཁྱབ་པའི་དེ་ནས་ཡག་པོ་སྤུས་དག་པོ་ཞེ་པོ་ཅིག་སྒོམ་རེད་བ། དེང་སང་རྗེ་བཙུན་སྒྲོལ་མ་ད་མང་པོ་འདུག་བ། དེ་པ་ཊན་དེ་བ་སྐུ་འདྲ་དེ་ཚོ་དཔེ་རྗེ་བཙུན་སྒྲོལ་མའི་སྐུ་དེ་ཡག་ཤོས་ཅིག་ཡོད་རེད། གང་ཡིན་སྐུ་ཚང་མའི་ནང་ང་རང་ཚོ་འདིའི་ནང་རྗེ་བཙུན་སྒྲོལ་མའི་སྐུ་འདི་ཆུང་ཆུང་འདི་འདྲ་ཡོད་རེད། མ་གཞི་གཞན་ཆེན་པོ་ཅིག་ཡོད་མ་རེད། ད་ཡིན་ནའི་བ་ད་འོ་ད་དེ་འདྲ་བྱས་ནས་རྗེ་བཙུན་སྒྲོལ་མའི་སྐུ་དེ་དེ་ནས་སྒོམ་ནས་དེ་ཆེན་པོ་ཞིག་ད་འདི་ན་ཤོང་མ་ཤོང་ཅིག་ཙི་ཞིག་སྒོམ་ཅིག་དེའི་ཕྱག་དེ་མར་འདུག་ཚེ་དུས་ང་ཚོ་ཚང་མ་དེའི་ཕྱག་གི་འོག་ལ་འཁྱུད་པ་འདྲ་པོ་ཞིག་བྱས་བཞག་ན་དེ་ག་རང་གི་མི་འགྲིག་པ་ཡོད་མ་རེད། ད་དེ་འདྲའི་གི་དམིགས་པ་བྱེད་པར་གྱིས་ཟེར་ཡ་དེ་ཡིན།